ལྷན་རྒྱས་ཚོ་སྐུ་ཁམས་བཟང་། དེ་རིང་ངས་བོད་ཀྱི་དཔེ་མཛོད་ཁང་གིས་པར་སྐྲུན་ཞུས་སྟག་དང་དུག་སྦྲང་ཞེས་པའི་སྒྲུང་ཅིག་ཀློག་རྒྱུ་ཡིན། ཚང་མ་སྙན་པོ་ཡོང་བའི་སྨོན་འདུན་ཞུ། ཉིན་ཞིག་སྟག་ཅིག་ཤིང་སྡོང་འོག་ལ་གཉིད་སྐྱིད་པོ་ཁུག་ནས་བསྡད་ཡོད། དེ་དུས་དུག་སྦྲང་སེར་པོ་ཆུང་ཆུང་ཞིག་ཟིར་ཟིར་ལབ་ནས་ཁོའི་འགྲམ་ལ་འཕུར་ཡོང་བ་རེད། སྟག་གིས། ཀྱེ་དུག་སྦྲང་ཁྱོད། ཕར་རྒྱུགས་ཤིག་ལབ་པ་རེད། དུག་སྦྲང་གིས། ང་ག་རེ་བྱས་ནས་འགྲོ་དགོས་རེད། ང་ཁྱེད་ལ་ཞེད་ཀྱི་མི་འདུག་ལབ་པ་རེད། སྟག་ཁོང་ཁྲོ་ལངས་ནས་སྦར་མོ་གཡོན་མས་དུག་སྦྲང་ལ་ཤུགས་ཆེན་པོ་གཞུས་པ་རེད། དུག་སྦྲང་གིས་གཡས་ལ་མཆོངས་ནས་ཡར་བྲོས་ཙང་། སྟག་གི་སྦར་མོ་གཡོན་པ་དེ་ཁོ་རང་གི་འགྲམ་པ་གཡས་མ་ལ་ཕོག་པ་རེད། ཁོ་རང་གི་སྡེར་མོ་ཁོ་རང་གི་འགྲམ་པ་ལ་ཟུག་ནས་ཁྲག་མང་པོ་ཐོན་པ་རེད། དུག་སྦྲང་གིས་ཟིར་ཟིར་ལབ་ནས་ཁོའི་འཁྲིས་ལ་ཡང་བསྐྱར་འཕུར་ནས་ཡོང་། སྟག་རླུང་ལངས་ནས་སྦར་མོ་གཡས་མས་དུག་སྦྲང་ལ་ཡང་བསྐྱར་གཞུས་པ་རེད། དུག་སྦྲང་གིས་གཡོན་ལ་མཆོངས་ནས་ཡར་བྲོས་ཙང་ཡང་བསྐྱར་སྟག་གི་སྦར་མོ་གཡས་པ་དེ་ཁོ་རང་གི་འགྲམ་པ་གཡོན་པ་ལ་ཤུགས་ཆེན་པོ་ཕོག་ཙང་། འགྲམ་པ་གཡོན་མ་ལ་རྨ་བཟོས་ནས་ཁྲག་མང་པོ་འཛག་པ་རེད། སྟག་དེ་འགྲམ་པ་གཉིས་ཀ་ན་ཟུག་ལངས་ཏེ་མིག་ཆུ་རང་དབང་མེད་པར་ཤོར་ནས་བྱེད་ཐབས་མེད་པར་ལུས། དུག་སྦྲང་གིས་མུ་མཐུད་ནས་ཟིར་ཟིར་ལབ་ནས་འཕུར་བསྡད་པ་རེད། སྟག་འུ་ཐུག་ནས་ཁ་ཁུ་སིམ་པོས་བྲོས་ཕྱིན་པ་རེད། སྟག་བྲོས་ཙང་དུག་སྦྲང་གིས། ཀྱེ་སྤོབས་པ་ཆེན་པོ་བྱེད་ཡ་ཡོད་མ་རེད། ད་ང་ཚོ་ཚང་མ་ལ་ནུས་པ་མི་འདྲ་བ་རེ་རེ་ཡོད་ལབ་པ་རེད། ད་རིང་ངའི་སྒྲུང་དེ་མཇུག་བསྡུས་ཡིན། ཨ་ནི་རྣམ་པ་ལྷན་རྒྱས་སྐུ་སྐྱོ་བོ་བྱུང་ཡོང་གི་རེད། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ། ཐུགས་རྗེ་གནང་། གཟའ་འཁོར་རྗེས་མ་མཇལ་ཡོང་།